ཡག་པ་ཅིག་ལོ་རྒྱུས་རེ་ཅིག་བཤད་དགོས་ན་ནི། ཡིད་འོང་ཕ་རྒན་སྲིན་པོ་གི་སྐྱེ་དེ་ཕོ་སྐྱེ། ཕོ་སྐྱེ་ཡིན་ཙང་རྣོ་ངར་ཆེ་ཤི་ད། ཡིད་འོང་ཉོ་རེ་སྐྱེ་དེ་མོ་སྐྱེ་རེད་ད། མོ་སྐྱེ་ཡིན་ཙང་སྙན་ངག་འཛོམས་ཤི་ད། ཀོང་པོ་བྲག་གསུམ་གྱི་དཔུང་སྐྱེ་དེ་བུ་རེད་ད། ལས་དེ་འདྲ་ཡིན་དུས་ལས་གྲི་བུ་སྐྱེ་དེ་གསུམ་འཛོམས་ནི་བུ་ཞིག་བརྡུང་ཤི་ད། དེ་འདྲ་ཡིན་དུས་ལས་གྲི་དེ་གི་བརྡུང་ལུགས་བརྡུང་སྟངས་རེ་ཤོད་ཡར་ངོ་སོང་ལས་ཀ་བརྡུང་ཡས། མར་ངོ་སོང་ལས་ནད་བརྡུང་ཡས། ཉེ་ཤུ་དགུ་ལས་ངར་གྱི་ལུགས། ངར་གྱི་སྲིན་པོ་ཁྲལ་ཞིག་ལུགས། ཨོ་ང་ཚེ་ཅི་མི་དགོས་ངོ་རང་ཡིན། གྲི་ཐོད་གོ་མདའ་ཚེ་འདྲ། ཨོ་གྲི་སོག་གོ་མོས་པ་རུ་འདྲ། སྐྲ་རིས་གོ་ལྷོ་སྤྲིན་ཚུགས་འདྲ། གྲི་རྟ་གོ་ཡག་གི་འདྲ་མ་ལ། གྲི་རྟ་གོ་ཉི་མ་ཤར་འདྲ་ཡོད། ལོ་ལ་གྲི་ཁོ་རང་ལ་བཤད་པ་དེ་འདྲའི་ཡོད་ལེ་རེད། ད་ནི་རྒྱ་ལོ་གོ་ཡག་གི་འདྲ་མ་ལ། ཨོ་སེ་ཀྱི་གོ་པ་ཁྲ་ཤར་འདྲ་ཡོད། ཨོ། བུ་སྤུན་གོ་སྣ་ལྔ་སུང་ཤོག་ཡེ་ས། ད་ཕྱི་ཚོ་གཉིས་པ་དེ་དྲི་འཛིན་ཡུལ་དེ་དྲི་ནེལ་ཇི་རིམ་དེ་མཛོ་གི་ལྔ་པོ་སྐྱེ་ལེ་རེད། ད་མ་ཀོ་ལེ་རེད། བུ་སྤུན་སྣ་ལྔ་དེ་སུང་ཤོག་ཡེ་ས་དེ་འདྲའི་ཤིང་ལོ་ལེ་རེད། དེ་དྲི་ཡུལ་གོ་ཡག་གི་འདྲ་མ་ལ་བུ་དར་མ་གི་སྐེད་པ་འདྲ། ཕོ་དར་མ་ཕོ་ལོ་17་18་ཚ་དེ་སྐེད་པ་ཁྲ་བོ་དེ་འདྲ་ཚ་ཕོ་དར་མ་ལོ་དེ་དེ་ཧ་ལས་ས་ཡིན་རིག་པ་རེད། ཕོ་དར་མ་གི་སྐེད་པ་འདྲ་བ། དེ་ཁ་ཐོག་ཡི་སྐོར་ལ་བྱས་ཀྱང་ད་སྦལ་པ་གཏོང་དུས་ལ་སྦལ་པ་ལ་ད་ཁྱི་ལོ་དགུ་རུ་ཀོ་མི་འདྲ་ཕོ་ཡོད་རེད། དེ་ནི་དགུང་ལ་རྫ་རི་ཉིན་འདྲ། རྒྱ་ལུག་ཐོང་ནི་གྲོང་འདྲ། ཨོ་དེ་འདྲ་ཞིག་ཡོད་ལོ་ལེ་རེད། ཨོ་གཏིང་པོ་གི་ཡག་གི་འདྲ་མ་ལ་འཇའ་ཚོན་གི་སྣ་ལྔ་ཤར་འདྲ། ཨོ་ར་ནུ་གི་ཡག་གི་འདྲ་མ་ལ་བུ་སྤུན་གསུམ་གི་དགྲ་ལས་ཆེ་འདྲ། ཨོ་ད་ནི་ལ་ན་དེ་གི་དྲི་ལུང་གི་ཡག་གི་འདྲ་མ་ལ་ཨ་ཐེ་ལ་ཐེ་ལོ་ནུ་ཐེ་བླ་དཔལ་འཇོམས་པོ་དག་ནུ་ཐེ་བླ་ཙི་རྫོང་དྲུག་སྨན་ནུ་ཐེ། ཨོ་བླ་དཔལ་འཇོམས་པོ་དག་ནུ་ཐེ་ལ་བླ་དཔལ་འཇོམས་ཀྱི་བྱེད་ལས་ཡང་དེ་གཏོང་ཁུལ་དེ་འདྲའི་ཞིག་བཟོ་རེད། དེ་དྲི་དེ་ཀྱི་སྣང་ངང་རེ་ཤེས་དགོས་རེད། ཡ་ཡུག་གི་ཨ་སྔོན་སྣང་ལ་ཡུག་སྣང་ཨ་སྔོན་གི་རེ་ཧ་ཧེ་ཧེ་ཡིན་ལོ་ལེ་རེད། མ་ཡུག་གི་དོག་མོ་ས་ལ་ཀྱི་ས་དོག་མོ་གི་ལྗོན་པོ་དྲ་དྲ་ཡིན་ལོ། ཕ་ཡུག་གི་ཕ་ཀྱི་ཡུག་དེ་ལ་གངས་རི་གི་ཆེ་མང་ཡང་ཡང་ཡིན། མཚོ་རི་གི་མཚོ་ཀྱི་ཡུག་དེ་ལ་ནའི་རི་གི་ཁ་པོ་ཡང་ཡང་ཡིན། ཨ་ད་གི་ཆོ་ཀྱི་ལས་ནུ་དྲི་ཀྱི་ད་ཀ་ཀ་གི་ཡོད་མ་མི་ཁྱོད་དོ་ན་ན་གི་ས་ཡ་མི་ཁྱོད་དོ་ཆི་ཅག་གི་ཕེབས་ཆ་ཐུ་ལུ་ལོ་བེ་ཤ་ཅེ་དེ་འདྲའི་ལོ་ལེ་རེད། ལགས་སོ། ཨ་ལེ་པ་ཡག་པོ་འདུག།